འོ་དེ། ང་ཚོ་གྲྭ་རྒྱན་གོན་མཁན་ཁ་ཤས་ཀྱིས་གཞས་ག་ཚོད་རྒྱག་གི་འདུག་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ཚར་ཡ་ཞུ་གི་ལ་ལུས་ལ་ན་བཟའ་གོན་ན་གཞས་རྒྱག་ཆོག་གི་རེད་པས། གཞས་རྒྱག་ཆོག་གི་མ་རེད་ད། སྐུ་ཞབས་ཨ་ནེ་གིས་དཀོན་མཆོག་གསུམ། སངས་རྒྱས་བསྟན་པ་ཉག་ཕྲ་པོ་ག་ཚོད་ལ་འདུག་དེ་ནང་ལ་གཞས་བརྒྱབ་ན་འགྲིག་གི་རེད་པས། འགྲིག་གི་མ་རེད་པ། ཨ་ནི། བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་པས། བསམ་བློ་གཏོང་ང་ཚོ་དགེ་བ་གནང་དགོས་རེད་ད། ཡག་པོ་བྱེད་དགོས་རེད། ང་ཚོ་བཀའ་བརྒྱུད་ནང་ནས་ཡིན་ན་ད་ག་རེད། གཞས་རྒྱག་གི་འདུག་ན་ང་ཚོ་བཀའ་བརྒྱུད་བླ་མ་རྣམ་པས་བཀའ་བཀྱོན་གནང་དགོས་ཡ་རེད་ཤག་ང་ཚོ་རྙིང་མའི་ནང་ནས་ད་ག་རེད། རྙིང་མའི་ནང་ནས་དེ་འདྲ་བྱེད་ཀྱི་འདུག་ན་ང་ཚོ་རྙིང་མ་རྣམ་པས་བཀའ་བཀྱོན་གནང་དགོས་ཡ་རེད་ཤག་ས་སྐྱ་ནང་ནས་ད་ག་རེད། ང་ཚོ་ས་སྐྱ་གི་འདྲ་མ་འདྲ་བྱེད་ཀྱི་འདུག་ན་དུ་བ་ནས་གཞས་རྒྱག་གི་འདུག་ན་ས་སྐྱ་སྐྱེས་ཆེན་དམ་པ་དེ་བཀའ་བཀྱོན་གནང་དགོས་ཡ་རེད་ཤག་ད་དགེ་ལུགས་པའི་ནང་ནས་ཡིན་ན་དགེ་ལུགས་པའི་བླ་མ་དེ་ཚོ་གི་བཀའ་བཀྱོན་གནང་དགོས་ཡ་རེད་ཤག་དགེ་ལུགས་པའི་སྐུ་ཞབས་གང་བྱུང་མང་བྱུང་བྱས་ན། དངོས་གནས་རེད་ད། སངས་རྒྱས་བསྟན་པ་རིན་པོ་ཆེ་ཚེ་རྩ་ཆེན་པོ་རེད་བ། མི་ནག་གི་ཁ་ག་ཚད་བཏང་གི་འདུག་ཡི་གེ་ག་ཚད་བྲིས་འོང་གི་འདུག་དེ་འདྲ་རེད་བ། དེ་བསམ་བློ་གཏོང་དགོས་རེད། མི་སེམས་དེ་འདྲ་བྱས་སུ་དངོས་གནས་ང་ཚོ་ཡག་པོ་ཡོད་མ་རེད། ང་རང་ཚོ་བསམ་བློ་ཡག་པོ་བཏང་ཡ་གལ་ཆེན་པོ་རེད་ཤག་ང་ཚོ་ལ་ལ་བཏང་གི་ཡོད་མ་ད། རྒྱལ་ཁབ་ཀྱི་ཁྲིམས་སུ་རང་གི་རྩ་བའི་བླ་མ་ལ་དད་པ་བྱེད་ཐུབ་པ་བྱེད། ང་རང་ཚོ་དངོས་གནས་ད་ནི་བོད་རིགས་དེ་ཚོ་ལ་རོགས་པ་བྱེད་ཐུབ་ཡ་དགོས་རེད། དངོས་གནས་རེད་ད། བོད་རིགས་དེ་ཚོ་ནི་སྐྱབས་སུ་མཆི་ཟེར་འགྲོ་གི་རེད་བ། ཧ་གོ་མི་འདུག་བ། ནང་དོན་ཤེས་ཐུབ་པ་བྱེད། འདྲ་གནང་དགོས་རེད། ད་རྗེ་རིན་པོ་ཆེ་མི་འདྲ་མི་སྲིད་དེ་གང་རེད་དོ། ང་རང་ཚོ་དུ་དཔེ་དེ་ཚོ་བྱེད་ཡོང་དུས་ང་ཚོ་སེམས་ནང་ཧ་གོ་བ་བྱེད་དགོས་རེད། ང་རང་ཚོ་དངོས་གནས་དྲང་ན་བླ་མ་དེ་ཚོ་གདམས་ངག་དེ་ཚོ་དྲན་དགོས་རེད། ཁྱེད་རང་ཚོ་ཧ་གོ་སོང་ཨ། ཁྱེད་རང་ཚོ་ང་འདི་ཁ་ཐུག་ཁ་ཐུག་སྐད་ཆ་ཁ་ཐུག་ཡིན་ད། ང་དེ་འདྲ་རེད། སྐད་ཆ་ཁ་ཐུག་ཡིན་ད། ང་རང་ཚོ་སངས་རྒྱས་ཀྱི་བསྟན་པ་ལ་ག་རེ་རེད་ཟེར་ན་ཁོ་ར་ཤ་ཞེན་ཡོད་ཙང་ཨ་ནི་ཞུ་གི་ཡོད་རེད་མ་གཏོགས་གཞན་དག་ཞུ་གི་ཡོད་མ་ད། མི་གཞན་མོ་གོ་ཞལ་རྒྱབ་གང་མོ་གང་བྱེད་ནས། དེ་འདྲ་རེད་བ། དངོས་གནས་ང་ད་དྲང་པོ་དེ་འདྲ་རེད་བ། ང་ཚོ་སྐྱིད་པོ་མི་འདུག་དེ་འདྲ་བྱས་ན། བླ་མ་སྐྱེས་ཆེན་དམ་པ་ནི་གང་གོ་དགུང་ལོ་བགྲེས་པོ་ཆགས་འགྲོ་གི་འདུག་ང་ཚོ་བཀའ་བརྒྱུད་ནས་ད་ག་རེད། རྙིང་མའི་ད་ག་རེད། ས་སྐྱ་ནས་ད་ག་རེད། དགེ་ལུགས་ནས་ད་ག་རེད། བླ་མ་སྐྱེས་ཆེན་དམ་པ་དགུང་ལོ་བགྲེས་པོ་དེ་ཚོ་ཐུགས་ཞེ་པོ་ཅིག་ཕངས་འགྲོ་གི་འདུག་ང་ཚོ་ཨ་འདྲ་བྱེད་རྒྱུ་ཡོད་མ་རེད། དངོས་གནས་རེད་ད། ཨ་འདྲ་བྱེད་རྒྱུ་ཡོད་མ་རེད། ང་ཚོ་བསམ་བློ་དང་དད་པ་གནང་དགོས་རེད། ད་ང་རང་ཚོ་ལོ་གསར་ཚེས་པ་1་གི་ཞོགས་པ་དེ་ནས་སོང་ནས་ད་རིང་ནས་སོང་ནས་ད་ང་རང་ཚོ་ལོ་སླེབས་ཚར་བ་རེད་བ། དེ་འདྲས་དེ་མི་གསར་པ་ཅིག་བྱེད་ཐུབ་དགོས་རེད། དངོས་གནས། སྔོན་ཆད་ལོ་ལྔའི་དེ་ལ་ང་འདྲ་ག་འདྲ་བྱས་དགེ་བ་ག་འདྲ་བསྒྲུབས་འདུག་དེ་བསམ་བློ་གཏོང་ཡག་པོ་བྱས་མི་འདུག་ད་རིང་དེ་སོང་ནས་ཡག་པོ་བྱེད་ཡ་གལ་ཆེན་པོ་རེད། ཁྱེད་རང་ཚོ་མི་ནག་དེ་ཚོ་ཕ་མ་ཡག་པོ་བྱེད། ཕ་མ་བྱམས་སྐྱོང་བྱེད། ད་དེ་ཚོ་རྟེན་དེ་ཚོ་བྱེད་མི་འདུག་སྡིག་པ་བཤགས་པ་གནང་རོགས་གྱིས་ཟེར་རེ་བ་ཞུ་གི་ཡིན། ད་རྗེ་རིན་པོ་ཆེ་ཁོ་རང་སྐུ་མི་འདྲ་མི་སྲིད་དེ་ག་རེད། ལོ་36་རེད་ད། ཁ་ལག་བཞེས་དང་ཤུག་པའི་ཤུག་འདྲ་བཞེས་པ་རེད་ད། གདན་འདིང་གི་པད་གནས་ཀྱི་གདན་འདིང་འདྲ་ཞུ་དགོས་རེད་ད། དེ་ཁྱེད་རང་ཚོ་ང་ལ་སྐད་ཆ་མ་དྲིས། ང་ཚོ་སེར་བྱེས་དགེ་སང་སྐྱེས་ཆེན་དམ་པ་རྣམས་ལ་བཀའ་འདྲི་ཞུས། ང་ཚོ་དགེ་ལྡན་འབྲས་སྤུངས་སེ་ར་འདུག་བ། ང་རང་ཚོ་ལྷ་ས་ངོས་ནས་ཆ་བཞག་ན། ང་རང་ཚོ་དང་ཨ་མདོ་ནས་མར་ཆ་བཞག་ན་ཨ་མདོ་རི་ཀོན། ཨ་མདོ་བླ་བྲང་བཀྲ་ཤིས་འཁྱིལ། ད་དེ་ནས་མར་ཨ་མདོ་རྔ་བ་དགོན་པ་དུ་མ་མང་པོ་ཡོད་རེད། ང་ཚོ་རྫ་སེར་ཤུལ། འོ་དེ་འདྲ་བྱས། དེ་ནས་ང་རང་ཚོ་དེ་ནས་ཡར་ཁམས་ལ་ཡོང་ན་ང་རང་ཚོ་གསེར་རྟ་ཡ་ཐི། གསེར་རྟ་དང་ཡ་ཆེན་ཡོད་རེད་བ། འོ་དེ་འདྲ་ཚོ་ལ་སྐྱེས་ཆེན་དམ་པ་མང་པོ་བཞུགས་ཡོད་རེད། དེ་ཚོར་བཀའ་འདྲི་ཞུས། དགེ་སློང་དེ་ག་ཤེས་པ་བདེན་པ་རེད་པས། འོ་དེ་རེད། ད་ཁྱེད་རང་ཚོ་བཀའ་འདྲི་ཞུ་རོགས་གནང་། སྐྱེས་ཆེན་དམ་པ་དེ་ཚོ་ལ། ང་ཚོ་དད་པ་ཡོད་ད། བླ་མ་གང་ག་ལ་དད་པ་ཡོད། ང་རྗེ་རིན་པོ་ཆེ། ང་བསྟེན་ས་རྗེ་རིན་པོ་ཆེ་ཡིན། རྗེ་བློ་བཟང་གྲགས་པ་དད་པ་ཆེན་པོ་ཡོད། ཡིན་དད་པ་ཆེན་པོ་ཡོད་དེ་བླ་མ་གང་ག་ལ་དད་པ་ཡོད། རྗེ་རིན་པོ་ཆེ་དེ་དད་པ་གཅིག་པ་ཡིན། འོ་དེ་འདྲ་རེད། འོ་དེ་འདྲ་རེད། ང་རང་ཚོ་ཚང་མ་ཡག་པོ་གནང་། དེ་ཚོ་ཡག་པོ་བྱེད་རོགས། ད་ཁྱེད་རང་ཚོ་ཟེར།